དབྱངས་དང་གསལ་བྱེད་ཟེར་ཡི་གུ་ལུ་ཁག་གཉིས་ཡོད། དེ་ལས་གསང་སྔགས་རྡོ་རྗེ་ཐེག་པའི་ལུགས་ལས་འབད་བ་ཅིན། དབྱངས་འབད་བ་ཅིན་16་པའི་ཚུལ་ཨིན། དེ་ཡང་ཨ་ཨཱ་ཨི་ཨཱི་ཨུ་ཨུ་རི་རི་ལི་ལི་ཨེ་ཨའི་ཨོ་ཨའུ་ཨང་ཨ་ཧ་ཟེར་ཨ་ནི་16་ཨིན། བར་ན་ཀོ་ལུ་ལི་ལི་ཟེར་མི་འདི་ཏེ་རྒྱ་གར་ནང་ལུ་འཚོལ་བ་ཅིན་ཏེ་ད་རེས་ནངས་པ་འབད་བ་ཅིན་ལི་རི་ལི་རི་ཟེར་མི་རྐྱངམ་ཅིག་ར་ཨིན་པས། ཏེ་ལི་ལི་འདི་མ་པ་ལས་ར་འཚོལ་མ་ཐོབ་ལས་བརྟེན་ཏེ་གིས་ཏེ་ཧེ་མ་གངས་ཅན་གྱི་ལྗོངས་ནང་ལུ་བསྒྱུར་བ་མཛད་མི་འདི་ཏེ་དེ་ལས་ང་བཅས་ར་གི་འབྲུག་པའི་གི་མི་ཚུ་གིས་ལྷབ་སྟེ་གིས་ང་བཅས་འབྲུག་པའི་སློབ་སྦྱོང་ནང་ལུ་ཡང་ཏེ་ལི་ལི་མ་གཏོགས་ལི་རི་ལི་རི་འདི་ད་རེས་ནངས་པ་སླབ་སྲོལ་མིན་འདུག་ཟེར་ཞུ་ནི་ཨིན། དེ་ལས་ད་གསལ་བྱེད་34་སྦེ་ཡོད། ཏེ་34་འདི་བཟུམ་ཅིག་འབད་བ་ཅིན་ཀ་ཁ་ག་གྷ་ང་། ཙ་ཚ་ཛ་ཛྷ་ཉ། ཊ་ཋ་ཌ་ཌྷ་ཎ། ཏ་ཐ་ད་དྷ་ན། པ་ཕ་བ་བྷ་མ། ཡ་ར་ལ་ཝ། ཤ་ཧྲ་ས་ཧ་ཁྲ་ཟེར་34་ཡོད། ཏེ་ཨ་ནཱ་ནང་ལུ་ག་དང་ཧ་ཙེ་ཙེབ། ཛ་དང་ཧ་ཙེ་ཙེབ། ཌ་དང་ཧ་ཙེ་ཙེབ། ད་དང་ཧ་ཙེ་ཙེབ། བ་དང་ཧ་ཙེ་ཙེབ། ད་ཨ་ནི་འབདཝ་ལུ་ཐུག་པའི་ཡི་གེ་ཟེར་ཞུཝ་ཨིན། ད་ཨ་ནི་ག་ཧ་ཛ་ཧ་ཌ་ཧ་ད་ཧ་བ་ཧ་ཟེར་ཏེ་མི་ལྷག། ག་ཛ་ཌ་ད་བ་ཟེར་ཨ་ཙི་ཐུག་པོ་སྦེ་ལྷག་ནི་འདི་ལུ་ཐུག་པའི་ཡི་གེ་ཟེར་དེ་སྦེ་བཤད་པས་ཟེར་ཞུ་ནི་ཨིན། དེ་ལས་ཨ་ནཱ་ནང་ལུ་ཀ་དང་ཧྲ་སྦེ་གཅིག་ཁར་སྦེ་བཏགས་ཏེ་གི་སྦེ་ཡོད་མི་འདི་ཆ་ཟེར་མི་ལྷག་ཟེར་ཞུ་ནི་ཨིན། འདི་ལུ་ཀ་འདི་སྲོག་མེད་འབདཝ་ལས་བརྟེན་ནས་ཀུ་ཟེར་ཕར་སླབ་ཚརཝ་ཅིག་ཧྲ་འདི་ཏེ་འོག་ལུ་ཤ་ལོག་པ་འདི་སྲོག་ཡོད་ནི་འདི་གིས་ཁྲ་ཟེར་ལྷག་ནི་ཨིན། ཁྲ་ཟེར་ལྷག་ནི་ཨིན། ཏེ་ཨ་ནི་འབདཝ་ད་ལུ་ཡི་གུ་ཤ་ལོག་པ་འདི་ཏེ་ཧྲ་སྦེ་ར་ལྷག་དོ་ཡོདཔ་འདི་འདི་གིས་བདག་འཛིན་ཨིན་ཟེར་ཞུ་ནི་ཨིན། དེ་ལས་བརྡ་སྤྲོད་གཞུང་ལུགས་ལ་བརྟེན་པའི་གི་དབྱངས་དང་གསལ་བྱེད་གོ་རིམ་སྦེ་ཞུ་འགྱོ་ཅིག་འབད་བ་ཅིན། དབྱངས་འདི་བརྡ་སྤྲོད་ནང་ལས་འབད་བ་ཅིན་སྒྲ་ཀ་ལཱ་པ། སྒྲ་ཙནྡྲ་པ། སྒྲ་དབྱངས་ཅན་མ་གསུམ་གྱིས་བཤད་དོ་བཟུམ་ཅིག་འབད་བ་ཅིན་དབྱངས་14་བཤདཔ་ཨིན། ཨ་ཨཱ་ཨི་ཨཱི་ཨུ་ཨུ་རི་རི་ལི་ལི་ཨེ་ཨའི་ཨོ་ཨའུ་ཟེར་ཨ་ནི་14་འདི་དབྱངས་ཨིན། དེ་ལས་གསལ་བྱེད་ལས་འབད་བ་ཅིན་37་སྦེ་བཤདཔ་ཨིན། ཀ་ཁ་ག་གྷ་ང་། ཙ་ཚ་ཛ་ཛྷ་ཉ། ཊ་ཋ་ཌ་ཌྷ་ཎ། ཏ་ཐ་ད་དྷ་ན། པ་ཕ་བ་བྷ་མ། ཡ་ར་ལ་ཝ། ཤ་ཧྲ་ས་ཧ། ཨཀ་ཨཔ། དེ་ལས་རྗེས་སུ་ང་རོ་འདི་གཞན་ལུ་བརྟེན་དགོ་ནི་འདི་གིས་འདི་གི་སྒྲ་མེད། རྣམ་བཅད་དེ་གཞན་དང་བསྟུན་དགོ་ནི་འདི་གིས་གཞན་གྱི་གཅིག་ཁར་ལུ་སྦྱར་ཏེ་གི་སྦེ་ཏེ་ཁོ་འོང་དགོ་ནི་འདི་གིས་ད་ལྟོ་གི་སྐབས་ལུ་སྒྲ་མེད། ཡི་གུ་འདི་ཡོད། ཨ་ནི་འབདཝ་ད་ལུ་37་ཟེར་ཐོན་མི་འདི་འདི་ལས་བརྟེན་ཏེ་ཨིན། དེ་ལས་ང་བཅས་ར་ག་ར་གི་དོགས་པ་སེམས་ཁ་ལུ་འོང་མི་འདི་ཏེ་ད་རེས་ནངས་པ་རྒྱ་གར་ནང་ལུ་ཡི་གུ་ལས་བརྟེནམ་ད་ཙ་ཚ་ཛ་འདི་མིན་འདུག་ཟེར། ཅ་ཆ་ཇ་འདི་འདུག་ཟེར་ཏེ་ག་ར་གིས་དེ་སྦེ་ཐུགས་བཞེད་གནངམ་ཨིན། འདི་ཐུགས་བདེན་ཟེར་ཞུ་ནི་ཨིན། ཨིན་དེ་ར་འབད་སོ་ཅི་རུང་དེ་ག་གངས་ཅན་བོད་ཀྱི་ལྗོངས་ནང་ལུ་ཨོ་རྒྱན་རིན་པོ་ཆེ་མཆོག་གིས་དབུ་འདྲེན་གྱི་ཐོག་ལུ་ལོ་ཙཱ་བ་མང་རབས་ཅིག་གིས་བསྒྱུར་བ་མཛད་པའི་གི་སྐབས་ལུ་དེ་ལས་ཏེ་ཀ་བ་དཔལ་བརྩེགས་དང་ཅོག་རོ་ཀླུ་ཡི་རྒྱལ་མཚན་དང་ཞང་སྣ་ནམ་ཚུ་གིས་ཏེ་བསྒྱུར་བ་མཛད་པའི་གི་སྐབས་ཏེ་ཡོངས་གྲགས་ཅན་ཅིག་ཨིན། ཏེ་ཨ་ནི་གི་སྐབས་ལུ་གུ་རུ་རིན་པོ་ཆེ་མཆོག་གིས་དབུ་འདྲེན་གྱི་ཐོག་ལུ་ཏེ་དེ་སྦེ་ཙ་ཚ་ཛ་དེ་སྦེ་མཛད་གནང་བ་ལུ་ཏེ་སྤུ་ལས་ཏེ་སྐྱོན་བརྗོད་སྦེ་ཏེ་སྤུ་ལས་ར་གནང་གནངམ་མེད། ཏེ་ས་གནས་ལས་འབད་བ་ཅིན་ཏེ་ད་རེས་ནངས་པ་བཟུམ་ཅིག་འབད་བ་ཅིན་ནེ་པཱལ་གྱི་ས་གོ་དང་རྒྱ་གར་གྱི་ས་ཁ་ཏེ་ཨ་ནི་གི་བར་ན་གུ་ཅིག་ཁར་ལུ་གཡུས་སྒོ་ཆུང་ཀུ་ཅིག་ཡོད་པའི་གི་ལོ་རྒྱུས་ཡོདཔ་ཨིན་པས། ཏེ་ཨ་ནི་ནང་ལུ་ད་རེས་ནངས་པ་ཡང་ཁ་ལས་ཅ་ཆ་ཇ་འདི་སྤུ་ལས་ཐོན་མི་བཏུབ་པར་ཏེ་ཙ་ཚ་ཛ་ཐོན་མི་ཅིག་གཡུས་སྒོ་ཡོདཔ་ལས་བརྟེན་ཏེ་གིས་ཏེ་འདི་ནང་ལས་ཏེ་བསྒྱུར་བ་མཛད་མཛདཔ་གི་ཏེ་སྣང་བ་ཅིག་ཏེ་དེ་སྦེ་མེན་ན་ཟེར་ཏེ་ད་རེས་ནངས་པ་ཁ་ཅིག་ག་ར་གིས་དེ་སྦེ་མནོཝ་མས་ཟེར་ཞུ་ནི་ཨིན། དེ་ལས་བཀའ་དང་བསྟན་བཅོས་དེ་བསྒྱུར་བ་ཕྱོགས་ཕྱོགས་ལས་ག་ཏེ་ལས་ཏེ་བསྒྱུར་བ་མཛད་དེ་ར་འབད་རུང་ཡི་གུ་འདི་ཏེ་ས་གནས་འདི་ལས་ཡར་ད་བསྒྱུར་བ་མཛད་མི་འདི་གུ་ཆ་འཇོག་གནང་སྟེ་གི་སྦེ་ཏེ་མཛད་མཛདཔ་བཟུམ་སྦེ་ཏེ་ང་བཅས་ཀྱིས་དེ་སྦེ་མཇལཝ་མས་ཟེར་ཞུ་ནི་ཨིན། ཏེ་ད་རེས་ནངས་པ་ང་བཅས་ར་གི་དཔེ་ཆ་འདི་བསྒྱུར་བ་ཏེ་རྒྱ་གར་ནང་ལུ་འབདཝ་འདྲཝ་ཅིག་འབད་བ་ཅིན་ཙ་ཚ་ཛ་འདི་ཏེ་རྒྱ་གར་ག་ར་གིས་ར་ ཅ་ཆ་ཇ་མ་གཏོགས་བྱས་པ་ལོ་ཙ་ཚ་ཛ་དེ་ཁོང་གིས་བསྒྱུར་བ་མེད་པས་ཟེར་དེ་སྦེ་ཞུ་ནི་ཨིན། དེ་རྒྱུ་མཚན་དེ་རྒྱ་གར་ནང་ལུ་མི་དུང་ཕྱུར་དུང་ཕྱུར་གྱི་ཏེ་ཁ་ལས་རྩ་དང་སྤུ་ལས་ར་ཏེ་ཙ་ཚ་ཛ་དེ་ཏེ་འཐེན་མ་བཏུབ་པར་ད་རེས་ནངས་པ་ཡང་ཡོད། ཁོང་གི་ཁ་ལས་འཐེན་བཏུབ་མི་དེ་ར་ཏེ་ཅ་ཆ་ཇ་དེ་ཏེ་དུང་ཕྱུར་དུང་ཕྱུར་གྱི་མི་གི་ཁ་ལས་ཏེ་དེ་སྦེ་འཐེན་བཏུབ་ཟེར་དེ་སྦེ་ཞུ་ནི་ཨིན། ད་རྒྱ་གར་ནང་ལུ་མེད་པ་ར་ད་རེས་ནངས་པ་ཙ་ཚ་ཛ་དང་ཞ་ཟ་འ་ཏེ་ཨ་ནི་དྲུག་འདི་ཏེ་སྤུ་ལས་ར་མེད། དེ་ལས་ད་འདི་དང་གཅིག་ཁར་ལུ་ཏེ་བོད་ལུ་ཡོད་མི་ཝ་ཟེར་མི་འདི་རྒྱ་གར་ནང་ལུ་མེད། རྒྱ་གར་ནང་ལུ་ཡོད་པ་གི་འདི་ཝུ་ཟེར་མི་ཅིག་ར་ཨིན་ཟེར་ཏེ་གཅིག་ཁར་ལུ་ད་ལྟོ་ཞུ་བ་ཕུལཝ་ཨིན་ཟེར་ཞུ་ནི་ཨིན། དེ་ལས་ཏེ་དབྱངས་ཧེ་མ་བཙུགས་དགོ་མི་འདི་ཏེ་ང་བཅས་ར་ཨ་ལུ་ཆུང་ཀུ་སྒང་ལས་ད་གསལ་བྱེད་འདི་སླབ་མ་ཚུགས་པའི་གི་ཧེ་མ་དབྱངས་འདི་ཏེ་ཨ་ལུ་ཆུང་ཀུ་ག་ར་གིས་འཐེན་ཚུགས། ཨ་ཨང་ཨིན་ཨིན་ཟེར་ར། དེ་ལས་ནི་རྟིང་ཤུལ་ལས་ཏེ་ཀ་ཁ་ག་ག་ང་འདི་ཚུ་ཏེ་རིམ་པ་བཞིན་དུ་ཏེ་གསལ་བྱེད་འདི་ཁ་ལས་འཐེན་ཚུགས། ཏེ་ཨ་ནི་འབད་ནི་འདི་གིས་གོ་རིམ་ལས་བརྟེན་ཏེ་ར་འབད་རུང་དབྱངས་དང་གསལ་བྱེད་འདི་དབྱངས་འདི་ཧེ་མ་རྟིང་ཤུལ་འདི་གསལ་བྱེད་བཞག་དགོ་མིའི་རྒྱུ་མཚན་འདི་འདི་ལས་བརྟེན་ཏེ་ཨིན་ཟེར་བཤདཔ་ཨིན།